ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ག་རེ་ལབ་ཡོད་ལབ་ཟེར་ན། ད་རྒྱ་ཡིག་ཐོག་ནས་ང་ཚོ་གྲངས་ཀ་ལབ་སྟངས་ཡོད་རེད་བ། འོ་དེ་ལབ་ཡས་ཡིན། ད་དང་པོ་ཀླད་ཀོར་ནས་ང་ཚོ་14་ལོག་སྟངས་ལབ་ཡས་ད། ད་ང་ཚོ་ཀླད་ཀོར་ལ་ག་ལབ་ལབ་ཟེར་ན། 零། 零། གཅིག་ལ། 一། 一། གཉིས་པ་ལ། 二། 二། གསུམ་པ་ལ། 三། 三། བཞི་པ་ལ། 四། 四། ལྔ་པ་ལ། 五། 五། དྲུག་པ་ལ། 六། 六། བདུན་པ་ལ། 七། 七། བརྒྱད་པ་ལ། 八། 八། དགུ་པ་ལ། 九། 九། 10་པ་ལ། 十། 十། ཡ། ཨ་ནི་དེ་རིང་ང་ཚོ་ད་གྲངས་ཀ་ཀླད་ཀོར་ནས་མར་14་འདི་ཞིག་ད་ང་ཚོ་སྦྱངས་ན་ཡག་པོ་ཡོད་རེད། ཨ་ནི་10་ནས་མར་ཡང་ཏིས་དེ་10་དེ་ཤེས་ཚར་ན་ཚང་མ་འགྲོ་ཡ་ཏིས་ལས་སླ་པོ་ཡོད་རེད། བྱས་ཙང་ང་ཚོ་དང་པོ་གི་10་དེ་སྦྱངས། ཨ་ནི་སང་ཉིན་11་12་13་ནང་ནས་འགྲོ་གི་ཡིན། ལགས་སོ། ཐུགས་རྗེ་ཆེ།